པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ནས་རེས་གཟའ་ཟླ་བའི་ཀུན་གླེང་གི་ལས་རིམ་འདི་གོ་སྒྲིག་ཞུ་གི་ཡོད། ང་ཨོ་རྒྱན་བསྟན་འཛིན་ཡིན། ད་རེས་ང་ཚོའི་ལེ་ཚན་འདིའི་ནང་ལ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་བོད་དོན་དྲིལ་བསྒྲགས་ཀྱི་སྦག་སྦག་སྐོར་སྐྱོད་ལས་འགུལ་འདི་ཕྱི་ཟླ་11གི་ཚེས་22ཉིན་རྒྱ་གར་བྱང་ཤར་རྟ་དབང་ས་གནས་ཀྱི་འཕགས་བོད་ས་མཚམས་འབུམ་ལ་ནས་འགོ་འཛུགས་གནང་ནས་ད་ལྟ་ཟླ་བ་གཅིག་འདུག་འགོར་ཡོད་རེད། འདི་སོང་ཙང་ཟླ་བ་གཅིག་འདིའི་རིང་གི་ལ་ཡ་ཨ་ནི་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་འདི་ག་འདྲ་བྱུང་ཡོད་མེད་སྐོར་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། ཨ་ནི་མགོན་པོ་ལགས། ཐུགས་རྗེ་གནང་། ང་ཚོ་དེ་ལས་རིམ་འདི་ནང་ལ་ཕེབས་པ། བཀྲ་ཤིས་བདེ་ལེགས་ཨུ་རྒྱན་ལགས། ད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རྣམ་པ་ཚོ་ལས་འགུལ་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་འདི་འགོ་འཛུགས་གནང་ནས་ཟླ་བ་གཅིག་ཙམ་འགོར་ཡོད་རེད། དེ་སོང་ཙང་ད་ལྟ་རྣམ་པ་ཚོ་ས་གནས་ག་པར་འབྱོར་ཡོད་ན། ཨ་ནི་ད་ད་ལྟ་བར་དུ་ཀི་ལོ་མི་ཊར་ག་ཚོད་ཙམ་ཅིག་རྒྱང་ཐག་ལ་ཡར་འཁོར་ཡོད་ན། ལགས་འོང་། ད་དེ་རིང་འདིར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྦག་སྦག་སྐོར་སྐྱོད་ལས་རིམ་དབུ་འཛུགས་གནང་རྗེས་ཅིག་ནས་ཉིན་གྲངས་31དེ་ཆགས་བསྡད་ཡོད། ད་དེ་རིང་ད་ལྟ་ང་ཚོ་ས་ཚིགས་འབྱོར་བ་དེ་ཆ་ཏིས་གྷར་གྱི་ཨ་ནི་མངའ་སྡེའི་ནང་གི་ས་ཁུལ་ཇ་གལ་པུར་ལ་ང་ཚོ་འབྱོར་བསྡད་ཡོད། ད་དེ་ནས་ད་ལྟ་ཆུ་ཚོད་ཁ་ཤས་ཅིག་གི་རྗེས་ལ་ཨ་ནི་ཨན་དྷྲ་གི་ས་ཆ་ད་ལྟ་བི་ཤ་ཁ་པޓ་ནམ་ལ་ཨ་ནི་ང་ཚོ་མར་བཅར་འགྲོ་ཡོད་ཟེར་ནས་ཞུ་ཡས་ཡིན། ཨ་ནི་ད་ལྟ་བར་དུ་ཟླ་བ་གཅིག་གི་བརྒྱུད་རིམ་འདིའི་ནང་ལོགས་ལ་ང་ཚོའི་སྤྱི་ལེ་ལ་ཆ་མཚོན་པ་ཡིན་ན་ཀི་ལོ་མི་ཊར་7500ལས་ལྷག་ང་ཚོ་འགྲོ་སྐྱོད་བྱས་ཟིན་པ་ཅིག་ཆགས་བསྡད་ཡོད་ཞུ་ཡས་ཡིན། ཨ་ནི་དེ་ནས་མགོན་པོ་ལགས་ངས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་ལྟ་རྣམ་པ་ཚོ་ད་ལྟ་ལས་འགུལ་འདི་ཐོག་མར་ཕྱི་ཟླ་11གི་ཚེས་22ཉིན་ལ་ཡ་ད་ཡ་གི་རྟ་དབང་གི་ས་གནས་འཕགས་བོད་ས་མཚམས་འབུམ་ལ་ལ་ཡ་འགོ་འཛུགས་གནང་བའི་སྐབས་ལ་ཡ་ད་དངོས་སུ་ཡ་གི་ས་མཚམས་ལ་ཡ་ད་ཅིག་རྒྱ་མིའི་དམག་མི་དངོས་སུ་མཐོང་བྱས་དེའི་མདུན་ལ་ཡ་རྣམ་པ་ཚོས་སྐད་འབོད་གནང་བ་དང་འདི་འདྲས་ཀྱི་ཅིག་ང་ཚོ་དྲ་ལམ་ཐོག་ནས་འདུག་མཐོང་སོང་། དེ་འདྲ་སོང་ཙང་སྐབས་དེ་དུས་ཀྱི་ད་ཅིག་རྣམ་པ་ཚོ་གི་མྱོང་ཚོར་རེད། ཡང་ལས་འགུལ་འདི་དང་སྐབས་དེ་དུས་ཀྱི་གནས་ཚུལ་ཁག་ཅིག་ང་ལ་ཡང་སྙིང་བསྡུས་ཅིག་ངོ་སྤྲོད་གནང་རོགས་བྱེད་དང་། ལགས་འོང་། ད་དེ་རིང་ང་ཚོའི་སྦག་སྦག་སྐོར་སྐྱོད་ཀྱི་ལས་རིམ་འདི་གཞི་རྒྱ་ཆེ་བ་ཅིག་དང་དུས་ཡུན་རིང་བའི་གི་ང་ཚོའི་ལས་འགུལ་ཞིག་ཆགས་བསྡད་ཡོད། དེ་ཡིན་དུས་ལས་འགུལ་གྱི་དབུ་འཛུགས་བྱེད་ཡས་དེ་ཕྱི་ལོ་2024ཟླ་བ་11གི་ཚེས་22ཉིན་ག་དེ་ང་རང་ཚོའི་བོད་དང་རྒྱ་གར་གཉིས་ཀྱི་ས་མཚམས་དེའི་གི་རྟ་དབང་ལ་རྟེན་གཞི་བྱས་པའི་གི་འབུམ་ལ་རང་ནས་ཨ་ནི་དེའི་གི་ང་ཚོ་འཕགས་བོད་གཉིས་ཀྱི་ས་མཚམས་རང་ནས་ང་ཚོ་དབུ་འཛུགས་བྱེད་ཐུབ་པའི་གི་གནས་སྟངས་ཤིག་བྱུང་སོང་། དེ་ཡིན་དུས་ད་འདིའི་སྐབས་ཀྱི་ཚོར་བ་ཞུས་པ་ཡིན་པས་ན་ཚོར་བ་ཧ་ལས་པའི་གི་ང་ཚོ་ཚོར་བ་ཆེན་པོ་བྱུང་སོང་། ག་ཅི་ཞུས་པ་ཡིན་པས་ན་ང་ཚོ་དེ་ལས་འགུལ་དབུ་འཛུགས་བྱས་ཅིག་ཡར་མདུན་སྐྱོད་བྱས་ཡར་འགྲོ་བའི་སྐབས་ལ་ང་རང་ཚོའི་ཕ་ཡུལ་གྱི་ས་མཚམས་རང་ལ་ཨ་ནི་ཕྱི་ཡི་དགྲ་བོ་རྒྱལ་སྒོ་མདུན་ལ་ཕྱི་ཡི་དགྲ་བོ་ཡར་ལངས་བསྡད་པ། ཕྱི་ཡི་དགྲ་བོའི་གི་མདུན་ས་ལ་ཨ་ནི་ང་ཚོ་ཚང་མ་ངོས་ནས་ཀྱི་བོད་སྒྲ་སྒྲོག་པའི་ཐོག་ནས་བོད་སྒྲ་གསལ་པོ་ཞིག་སྒྲོག་པ་ཡིན། དེའི་སྐབས་ལ་ཕྱི་ཡི་དགྲ་བོའི་གི་མདུན་ལ་ང་ཚོས་ཡར་ལངས་བྱས་ཅིག་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་བོད་ཀྱི་བདག་པོ་བོད་མི་ཡིན། བོད་རྒྱལ་ལོ་ཞེས་ཅིག་ནས་འདི་འདྲས་ཅིག་གི་ཐོག་ནས་ཀྱི་སྐད་འབོད་ཀྱི་བོད་སྒྲ་སྒྲོག་ཡས་རེད། ད་ག་ནང་བཞིན་ང་ཚོ་སྦག་སྦག་སྐོར་སྐྱོད་ཀྱི་ལས་རིམ་ནང་ཡོད་མཁན་ཚང་མ་ལོ་ལྷུ་གཅིག་ལ་བྲིས་བྱས་ཅིག་ནས་སོ་སོའི་གི་བོད་གངས་ཅན་ལྗོངས་ཀྱི་ཕ་ཡུལ་ལ་ཁ་གཏད་བྱས་ཅིག་ནས་ང་ཚོ་སྐུ་ཕྱག་འཚལ་བ་ཡིན། སྐུ་ཕྱག་འཚལ་བའི་སྐབས་ལ་གངས་རི་ར་བས་བསྐོར་བའི་གི་ཞིང་ཁམས་གངས་ཅན་འདིའི་གི་གསོལ་འདེབས་ང་ཚོ་ཨ་ནི་གསོལ་འདེབས་སྐྱོར་བཞིན་དུ་ཕ་ཡུལ་ལ་ཁ་ཕྱོགས་བྱས་ནས་ང་ཚོ་ཚང་མའི་ངོས་ནས་ཀྱི་གསོལ་བ་འདེབས་ཡས་འདི་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་སྐུ་གཟུགས་བདེ་ཐང་ཅིག་གི་ཐོག་ནས་རང་དབང་དང་རང་བཙན་ལྡན་པའི་གི་བོད་རྒྱལ་ཁབ་ཅིག་ནང་ལ་བསྐྱར་དུ་ཞབས་སོར་འཁོད་ཡ་ཡོང་བར་ཤོག་གཞིས་བྱེས་བོད་མི་གང་ལ་མྱུར་དུ་མཉམ་འཛོམས་ཡོང་བར་ཤོག་ཟེར་ནས་འདི་འདྲའི་ཅིག་གི་ཐོག་ནས་སྨོན་ཚིག་ཅིག་དང་སྦྲགས་བྱས་ཅིག་ནས་འཕགས་བོད་གཉིས་ཀྱི་ས་མཚམས་ནས་ད་རེས་ང་ཚོ་སྦག་སྦག་སྐོར་སྐྱོད་ཀྱི་ལས་རིམ་འདི་དབུ་འཛུགས་བྱེད་ཐུབ་པ་ཞིག་བྱུང་སོང་། དེ་ཡིན་དུས་ང་ཚོའི་ངོས་ནས་ཀྱི་འདི་འདྲའི་ཅིག་བརྐྱངས་ཕྱག་འཚལ་ཡ་རེད། འདི་འདྲའི་སྐུ་ཕྱག་འཚལ་བའི་གི་ལས་རིམ་ཡོང་བའི་སྐབས་ལ་ཕྱོགས་གཞན་པ་ཅིག་ནས་རྒྱ་མི་དམག་མི་མང་པོ་ཅིག་ཚུར་རྒྱུགས་ཡོང་བྱས་ཅིག་ནས་ལས་རིམ་བཀག་ཡ་གི་ཐབས་ཤེས་བྱས་སོང་། དེ་ཡིན་པས་ནི་ང་ཚོའི་བོད་སྒྲ་དེ་ཨ་ནི་གསལ་པོ་སྒྲོག་ཐུབ་པ་བྱུང་སོང་ཟེར་ནས་ཞུ་ཡ་ཡིན། ལགས་སོ་མགོན་པོ་ལགས། ཨ་ནི་དེ་ནས་ད་ལྟ་རྣམ་པ་ཚོ་ད་དེའི་ལས་རིམ་དབུ་བཙུགས་ནས་བྱས་བྱས་ནས་ད་ལྟའི་བར་དུ་ལ་ཡ་ད་ལྟ་དཔེར་ན་རྒྱ་གར་བྱང་ཤར་ཁུལ་ལ་ཆ་བཞག་པ་ཡིན་ན་བྱང་ཤར་ཁུལ་གྱི་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་རེད། ད་ག་ནང་བཞིན་ཡང་མི་སྒེར་བི་ཧར་ནང་ལ་ཡ་མངའ་སྡེའི་སྲིད་སྐྱོང་རེད། ད་ག་ནང་བཞིན་ཇར་ཁན་མངའ་སྡེ་གི་སྲིད་སྐྱོང་རེད། འདི་འདྲས་མཇལ་འཕྲད་གནང་ཤག་འདི་སོང་ཙང་དེ་མ་ཡིན་པའི་གི་ད་ཡང་གནད་ཡོད་དཔོན་རིགས་རེད། མི་སྣ་རེད། འདི་འདྲས་སུ་དང་སུ་མཇལ་འཕྲད་གནང་ཡོད་ན། ཨ་ནི་འདི་འདྲས་མཇལ་འཕྲད་སྐབས་ལ་ཡ་རྣམ་པ་ཚོས་ད་བོད་དོན་ཞུ་གཏུག་གི་དྲིལ་བསྒྲགས་གཙོ་བོ་འདྲ་བོ་ཅིག་ག་རེ་ཞུས་གནང་ཡོད་ན། ཨ་ནི་ཁོང་ཚོའི་ངོས་ནས་ད་ཅིག་གི་ག་རེ་ཟེར་དགོས་རེད། འདི་ལ་ཡང་ངོས་འཛིན་འདྲ་བོ་དང་རྒྱབ་སྐྱོར་འདྲ་བོ་ག་འདྲས་ཞིག་འདུག་བས་ལགས། ལགས་འོང་། ད་ད་ལྟ་དེ་ང་ཚོའི་མངའ་སྡེ་ད་ལྟ་ཆ་མཚོན་པ་ཡིན་ན་མངའ་སྡེ་ཁག་དགུ་ཙམ་ནང་ལ་ང་ཚོ་སྐོར་སྐྱོད་བྱས་ཟིན་པ་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོའི་དམིགས་ས་གཙོ་བོ་དེ་མངའ་སྡེ་སོ་སོའི་ནང་ལོགས་ནས་གང་ཅི་མངའ་སྡེའི་སྤྱི་ཁྱབ་བློན་ཆེན་རེད། མངའ་སྡེའི་སྲིད་སྐྱོང་རེད། ད་ག་ནང་བཞིན་དབུས་ཀྱི་གྲོས་ཚོགས་འཐུས་མི་དང་མངའ་སྡེའི་གྲོས་ཚོགས་འཐུས་མི་རྣམས་ལ་མཇལ་བཅར་ཞུ་ཡ་དེ་ཨ་ནི་ཅིག་གཙོ་བོའི་ལས་འགན་ཐོག་ནས་ཀྱི་ང་ཚོ་བཅར་བསྡད་ཡོད། ད་ལྟ་བར་དུ་ང་ཚོའི་ངོས་ནས་ཀྱི་གནད་ཡོད་མི་སྣ་བཅར་བ་ཚང་མས་བོད་དོན་འཐབ་རྩོད་ཀྱི་ཐོག་ལ་ཁོང་རྣམ་པ་ཚོ་ཚང་མས་ཀྱི་ཐུགས་ཚོར་ཆེན་པོ་བྱས་བྱས་ནས་རྣམ་པ་ཚོས་ཀྱི་དུས་དང་འཚམས་པའི་ཀྱི་ལས་འགུལ་སྤེལ་བ་འདི་ལ་ང་ཚོའི་ངོས་ནས་ཀྱི་ལམ་ལྷོང་ཡོང་ཡ་ལ་རེ་བ་དང་སྨོན་ལམ་ཞུ་གི་ཡོད་གསུང་ཡས་དང་། གང་ཅི་བོད་དོན་འཐབ་རྩོད་དང་འབྲེལ་བའི་ཀྱི་གནད་ཆེ་གི་རྒྱབ་སྐྱོར་གྱི་བཀའ་སློབ་གསུང་མཁན་མང་པོ་བྱུང་སོང་ཟེར་ནས་ཞུ་ཡས་ཡིན། དེ་ཡིན་དུས་ད་རིང་གི་ལས་རིམ་ལས་འགུལ་འདི་གཞི་རྒྱ་ཆེ་བའི་གི་ལས་དོན་གཅིག་གི་ནང་ལོགས་ལ་རྒྱ་གར་གྱི་མངའ་སྡེ་20ཚང་མ་ནང་ལོགས་ང་ཚོ་སྐོར་སྐྱོད་བྱས་རྗེས་ནས་ རྒྱ་གར་གྱི་གནད་ཡོད་མི་སྣ་མཇལ་བཅར་བྱེད་ཡས་རེད། དེའི་ཐོག་ནས་བོད་དོན་དྲིལ་བསྒྲགས་བྱེད་བྱས་ནས་བོད་དོན་ལ་རྒྱབ་སྐྱོར་འཚོལ་ཡས་དང་། ད་རེས་ང་ཚོའི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་འདིའི་གི་དམིགས་ཡུལ་དོན་ཚན་གཉིས་པ་འདི། གངས་ཅན་རྒྱ་གར་གྱི་གྲོས་ཚོགས་ནང་ལོགས་ལ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་ཀྱི་རང་བཙན་ཡིན་པའི་གི་ད་གངས་ཅན་གྲོས་ཆོད་ཅིག་གཏན་འབེབས་བྱེད་ཐུབ་ཡས་ལ་རྒྱ་གར་གྱི་གྲོས་ཚོགས་འཐུས་མི་རྣམས་ལ་ང་ཚོའི་ངོས་ནས་ཀྱི་རེ་བ་ཞུས་ཏེ། དེ་ཡིན་དུས་ད་ལྟ་བར་དུ་རྒྱ་གར་གནད་ཡོད་མཇལ་བ་ཚང་མས་ཀྱི་གངས་ཅན་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ནས་ལས་འགུལ་འདི་ལ་བསྔགས་བརྗོད་ཞུས་གནང་ཡས་རེད། ད་ག་ནང་བཞིན་གྱི་ཐུགས་ཚོར་ཆེན་པོ་བྱས་བྱས་ནས་རྒྱབ་སྐྱོར་ཡོད་པའི་གི་བཀའ་སློབ་སྩལ་གནང་སོང་ཞེས་ཞུ་ཡས་ཡིན་ལགས། ལགས་སོ། ད་ད་ལྟ་བོད་དོན་དྲིལ་བསྒྲགས་ཀྱི་ད་སྐོར་སྐྱོད་ལས་འགུལ་ཟེར་དུས་ང་ཚོ་ད་དྲིལ་བསྒྲགས་འདི་གལ་ཆེ་ཤོས་གཅིག་འདི་ད་བརྒྱུད་ལམ་ཁག་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་ད་ལྟ་མགོན་པོ་ལགས་གོང་དུ་གསུང་ཡ་བྱས་པའི་རྣམ་པ་ཚོ་མངའ་སྡེ་ཁག་དགུ་ཙམ་ནང་ལ་ཡ་ཕེབས་གྲུབ་པ་དེ་འདྲ་བྱུང་ཤག་དེ་འདྲ་སོང་ཙང་སྐབས་དེ་དུས་ཅིག་རྒྱ་གར་གསར་འགྱུར་བརྒྱུད་ལམ་ཁག་ནས་ཨ་ནི་དོ་སྣང་ཆེ་ལོས་འདྲ་བོ་ག་འདྲས་ཡོང་གི་འདུག་ཨ་ནི་འདི་དྲིལ་བསྒྲགས་འདི་ག་འདྲས་བྱུང་སོང་བས། ཨ་ནི་རྣམ་པ་ཚོ་ཡང་བརྒྱུད་ལམ་ཚོ་ལ་ཡང་ཅིག་བཀའ་མོལ་བོད་དོན་དྲིལ་བསྒྲགས་ཀྱི་གཙོ་བོ་ག་རེ་གསུང་གནང་གི་ཡོད་ན། ལགས་འོང་། ད་ད་རིང་གི་ལས་འགུལ་འདིའི་ནང་ལོགས་ལ་གནད་འགག་ཆེ་བ་གཉིས་པ་འདི་ང་ཚོ་གསར་འགྱུར་བརྒྱུད་ལམ་ཁག་དང་གསར་འགོད་པ་རྣམ་པ་མཇལ་བྱས་ནས་ཁོང་སོ་སོས་ཀྱི་ད་ལྟ་བར་དུ་ང་ཚོའི་ངོས་ནས་ཀྱི་རོབ་རྩིས་བྱས་པ་ཡིན་པ་ཡིན་ན་གསར་འགོད་པ་ད་གང་ཅི་200་མ་ཟིན་ཞིག་ང་ཚོ་ད་གང་ཅི་མངའ་སྡེ་ཁག་དགུ་འདིའི་ནང་ལོགས་ནས་ང་ཚོའི་ངོས་ནས་མཇལ་བཅར་ཞུས་ཟིན་པ་ཅིག་ཆགས་བསྡད་ཡོད། དེ་ཡིན་དུས་མངའ་སྡེ་ཚང་མའི་ནང་ལོགས་ལ་ཁོང་སོ་སོས་ཀྱི་ས་གནས་ཀྱི་གསར་འགོད་པ་རེད། ད་ག་ནང་ས་གནས་ཀྱི་གསར་འགྱུར་རེད། ད་ག་ནང་བཞིན་གྱི་རྒྱ་གར་རྒྱལ་ཡོངས་ཀྱི་རྒྱལ་ནང་གི་ད་ཅིག་གསར་འགྱུར་གལ་ཆེ་རེད། མང་པོ་ཅིག་གིས་ད་ལན་དོ་སྣང་ཆེན་པོ་གནང་བྱས། ད་འདིའི་གི་གང་ཅི་བརྙན་གྱི་ལམ་ནས་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་གསར་ཁང་གསར་ཤོག་གི་ལམ་ནས་རེད། དེ་འདྲའི་ཐོག་ནས་ཀྱི་ད་རེས་གསར་འགོད་པ་ཚང་མས་ཀྱི་ལས་འགུལ་འདི་ལ་དམིགས་བསལ་གྱི་དོ་སྣང་གནང་བྱས་ནས་ང་ཚོ་ཅིག་ཁྱབ་བསྒྲགས་རྒྱ་ཆེན་པོ་འགྲོ་ཐུབ་པའི་གི་གནས་སྟངས་ཅིག་བྱུང་སོང་། ད་འདིའི་གི་ང་ཚོའི་ངོས་ནས་ཀྱི་གསར་འགོད་པ་འབྲེལ་བ་བྱེད་པའི་སྐབས་ལ་ཁག་ཅིག་ལ་ས་གནས་སོ་སོའི་ནང་ལོགས་ལ་ཆེད་བཅར་བྱས་ཤིང་། རྒྱལ་ས་ཆེ་ཁག་ནང་ལོགས་ལ་ང་ཚོ་ཀི་ལོ་མི་ཊར་མང་པོ་ཅིག་ཕར་ཕེབས་དགོས་ཀྱི་ཡོད་པ་ཡིན་པས་ནས་ཀྱི་དུས་ཚོད་བཏང་བྱས་ནས་ས་གནས་འདི་ལ་བཅར་བྱས་ནས་ཨ་ནི་ཅིག་གསར་འགོད་ལྷན་ཚོགས་སྐོང་ཚོགས་གནང་ཡ་རེད། ཨ་ནི་ཅིག་མངའ་སྡེ་སོ་སོའི་གི་མངའ་སྡེའི་གི་རྒྱལ་ས་ནང་ལ་འབྱོར་བའི་སྐབས་ལ་ཨ་ནི་གསར་འགོད་བསྡུ་སྐོང་ཆེ་བ་གནང་བྱས་ནས་ང་ཚོའི་ངོས་ནས་གསར་འགོད་གསལ་བསྒྲགས་དང་འདི་འདྲའི་གི་ལས་རིམ་སྤེལ་དང་སྤེལ་མུས་ཡིན། ད་ད་ག་ནང་བཞིན་གྱི་གསར་འགྱུར་བརྒྱུད་ལམ་ཁག་མང་ང་ཅིག་བསྙབ་ཐུབ་པའི་གི་ཐབས་ལམ་གྱི་ཐོག་ནས་ང་རང་ཚོའི་བོད་དོན་ལ་རྒྱབ་སྐྱོར་གནང་མཁན་གྱི་རྒྱ་གར་གྱི་ང་རང་ཚོའི་གྲོགས་པོ་གྲོགས་མོ་རེད། ད་ག་ནང་བཞིན་གྱི་ད་ལྟའི་དུས་ཚོད་ལ་ས་ཁུལ་མང་པོ་ཅིག་ནང་ལོགས་ལ་ང་རང་ཚོ་བོད་རིགས་སྤུན་ཟླ་དགུན་ཚོང་ལ་བསྡད་མཁན་མང་པོ་ཞེ་པོ་ཅིག་རེད། ཁོང་རྣམ་པ་ཚོ་ལ་སྔ་ས་ནས་འབྲེལ་བ་བྱས་བྱས་ནས་ཁོང་རྣམ་པ་ཚོ་དང་འབྲེལ་བ་ཡོད་པའི་གསར་འགོད་པ་ཡོད་པ་ཡིན་པ་ཡིན་ན་ཨ་ནི་མཉམ་དུ་ཨ་ནི་བསྡུ་སྐོང་གནང་རོགས་བྱེད་ཟེར་ནས་དེ་འདྲའི་གི་ཐོག་ནས་ཀྱི་ད་ལྟ་བར་དུ་དངོས་གནས་ཅིག་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཞེ་པོ་ཅིག་གི་ནང་ལོགས་ལ་གང་ཅི་ད་རིང་གི་ལས་རིམ་འདི་དྲིལ་བསྒྲགས་དངོས་གནས་ཅིག་ཚད་མཐོན་པོ་ཐོག་ནས་གནང་ཐུབ་པའི་གནས་སྟངས་ཅིག་བྱུང་སོང་ཞེས་ཞུ་ཡ་ཡིན་ལགས། ལགས་སོ། མགོན་པོ་ལགས། ཨ་ནི་ད་སྦག་སྦག་སྐོར་སྐྱོད་འདུག་ཕེབས་ཡོང་དུས་ཙང་ནས་རྒྱ་གར་གྱི་རྒྱལ་ས་ཆེན་པོ་འདི་ཚོ་བརྒྱུད་བྱས་ནས་ད་གཞུང་ལམ་ཆེན་པོ་འདི་ཚོའི་ནང་འགྲོ་དུས་ཉེན་ཁ་ཡང་ལྗིད་པོ་ཞེ་པོ་ཅིག་རེད། ད་དངོས་གནས་ཧང་སང་ཡག་གི་དཀའ་ངལ་ཆེན་པོ་ད་འདི་འདྲས་རེད། འདི་འདྲས་སོང་ཙང་ཡང་རྣམ་པ་ཚོ་ཟླ་བ་གཅིག་འདིའི་རིང་ག་ལ་ཡ་ད་ཅིག་སྦག་སྦག་ལ་སྐྱོན་ཤོར་བ་སོགས་འདྲ་དང་ཡང་སྦག་སྦག་བཏང་མཁན་ལ་ཡ་ད་ཅིག་དཀའ་ངལ་འཕྲད་པ་འདི་འདྲས་དང་འདི་འདྲའི་རིགས་འདི་འདྲའི་དཀའ་ངལ་འཕྲད་པ་འདི་འདྲས་གས་བྱུང་ཡོད་ན་མེད་ན་འདི་འདྲས་ཅིག་དང་། ལས་འགུལ་བ་ཚོ་ཡི་ཟླ་བ་གཅིག་ཟེར་དུས་རྒྱུན་རིང་པོ་ཞེ་པོ་ཡིན་དུས་ཁོང་ཚོ་ལ་ཡང་སེམས་ཤུགས་འཕར་ཡ་རེད། སེམས་འགུལ་ཐེབས་ཡ་ཐོག་ལ་ཡང་རྣམ་པ་ཚོའི་ཐབས་ལམ་དང་ཐབས་ཤེས་འདྲ་བོ་ག་རེ་གནང་གི་ཡོད། ལགས་འོང་། ད་ད་ལྟ་ལས་འགུལ་འདིའི་གཞི་རྒྱ་ཆེ་བ་གཅིག་དང་ལས་འགུལ་འདི་ཐོག་མར་ང་ཚོ་འཛོམས་ཡོང་བའི་སྐབས་ལ་ཨ་རུ་ན་ཅལ་གྱི་རྟ་དབང་ལ་འཛོམས་ཡོང་དུས་ཙམ་པ་ལ་ཉི་མ་དང་པོ་འདི་ཉིད་ལ་ང་ཚོའི་ངོས་ནས་ཀྱི་གསལ་པོ་ཅིག་ཞུས་པ་ཡིན། ད་རིང་གི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ལས་འགུལ་འདི་དུས་ཡུན་རིང་བ་གཞི་རྒྱ་ཆེ་བ་དམིགས་ཡུལ་འགྲུབ་དོན་ཡོད་པའི་གི་རྒྱལ་སྤྱིའི་གི་ལས་འགུལ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ལས་འགུལ་ནང་མཉམ་ཞུགས་བྱེད་མཁན་ཚང་མས་ཀྱི་ང་ཚོའི་གཞོན་ནུའི་གི་མཐུན་ཞེན་ནང་ལ་ཡོད་པ་ནང་བཞིན་བྱས་རྗེས་ནས་དཀའ་ངལ་འདྲ་མིན་ཇི་མང་འཕྲད་རྒྱུ་ཡང་གཞོན་ནུའི་ལྷག་བསམ་རི་ལྟར་སྲ་བརྟན་དགོས། དེ་ཡིན་དུས་ཙམ་པ་ལས་འགུལ་འདི་མདུན་སྐྱོད་བྱེད་པའི་སྐབས་ལ་ལས་འགུལ་འདི་འགྲོ་བའི་སྐབས་ལ་ང་ཚོ་དཀའ་ངལ་ལ་གདོང་ལེན་བྱེད་དགོས་ཡ་མང་པོ་རེད་ཞེས་བྱས་ནས་ཞུས་པ་ཡིན། ད་དཔེར་ན་ཆ་བཞག་ན་ང་ཚོ་ལམ་ཁ་ལ་ད་ལྟ་བསྐྱོད་པའི་སྐབས་ལ་མངའ་སྡེ་འདིའི་ནང་ལོགས་ལ་སྤྱི་ལེ་ཀི་ལོ་མི་ཊར་7500་འདིའི་གི་བརྒྱུད་རིམ་ནང་ལོགས་ལ་དཀའ་ངལ་ལ་གདོང་ལེན་བྱེད་དགོས་ཡ་མང་པོ་བྱུང་སོང་། གནམ་གཤིས་ཀྱི་འགྱུར་ལྡོག་གི་ཐོག་ནས་ཀྱི་འགྱུར་བ་ཆེན་པོ་རེད། ས་ཚིགས་ཁ་ཤས་ལ་གངས་བརྒྱབ་བྱས་ནས་གྲང་མོ་ཡོད་བསྡད་པའི་གནས་སྟངས། ས་ཚིགས་ཁ་ཤས་ལ་ཆར་པ་ཆེན་པོ་བརྒྱབ་བྱས་ནས་དེ་འདྲའི་གི་ཐོག་ནས་ཀྱི་གནས་སྟངས། ས་ཚིགས་ཁ་ཤས་ལ་ད་ཅིག་གྲང་ངར་ཆེན་པོ་དང་ད་ཁ་ཅིག་སྨུག་པ་གཙོས་པའི་གི་གནས་སྟངས་མང་པོ་རེད། དེ་ཡིན་པས་ནས་དཀའ་ངལ་འདི་ཚང་མ་ལོག་ལ་གདོང་ལེན་བྱེད་པའི་ཐོག་ནས་ཀྱི་ད་ལྟ་མིན་ནས་ཀྱི་ང་ཚོ་ལས་འགུལ་འདི་མུ་མཐུད་ནས་འགྲོ་བཞིན་པའི་སྒང་ཡིན། ད་ག་ནང་བཞིན་གྱི་ལས་འགུལ་ནང་མཉམ་ཞུགས་བྱེད་མཁན་ཚང་མ་ལོག་ལ་གངས་ཅན་ཞོགས་པ་སྔ་པོ་ཆུ་ཚོད་5་དང་ཕྱེད་ཀ་6་པ་ནས་ང་ཚོའི་ལས་རིམ་འགོ་བཙུགས་ཡོང་གི་ཡོད་རེད། དགོང་དག་ས་ཚིགས་འབྱོར་ས་འདི་ལ་9་དང་ཕྱེད་ཀ་10་པ་ལ་འབྱོར་བྱས་ནས། གངས་ཅན་ཉི་མ་རྟག་པར་འཆར་ཅན་གྱི་ལས་འགུལ་འདི་དེ་འདྲས་བྱས་བྱས་ནས་དུས་ཡུན་རིང་པོ་ཞིག་ཡོང་བསྡད་དུས་ཙམ་པ་ལ་ཁོང་རྣམ་པ་ཚོ་ཡིན་པས་ནས་ཀྱི་སེམས་ཤུགས་མ་ཆག་པ་བྱས་བྱས་ནས་ད་ལྟ་ཡིན་པས་ནས་ཀྱི་སྤོབས་པ་ཆེན་པོ་དང་སེམས་ཤུགས་ཆེན་པོ་ཐོག་ནས་ཀྱི་ལས་འགུལ་ལ་མདུན་སྐྱོད་གནང་བཞིན་པའི་ཆགས་བསྡད་ཡོད་ཟེར་ནས་ཞུ་ཡས་གཅིག་དེ་ཡིན། ད་ད་ལྟ་གི་འདས་པའི་གི་ཟླ་བ་གཅིག་གི་བརྒྱུད་རིམ་འདིའི་ནང་ལོགས་ལ་ད་གངས་ཅན་དཀའ་ངལ་ཕྲན་བུ་གཅིག་འདི་གངས་ཅན་ང་ཚོ་གོ་ཝ་ཊི་གི་ལམ་བུར་ཡོང་བའི་སྐབས་ལ་ང་ཚོའི་གི་འཐབ་གྲོགས་གཅིག་ད་གངས་ཅན་བར་ལམ་ལ་བརྡབ་སྐྱོན་བྱུང་བྱས་བྱས་ནས་དཀའ་ངལ་ཞིག་བྱུང་སོང་། དེ་ཡིན་པས་ནས་ཁོ་རང་ལ་ཅིག་ནད་བཅོས་ཀྱི་སྨན་བཅོས་མཐུན་རྐྱེན་སྦྱར་ཡས་རེད། ད་ལྟ་མིན་ནས་ཀྱི་ནད་གསོ་གི་མཐུན་རྐྱེན་ཆ་ཚང་གཅིག་བོད་གཞོན་ལྷན་ཚོགས་ཀྱི་གོ་སྒྲིག་གི་ཐོག་ནས་ཀྱི་མཐུན་འགྱུར་གནང་བསྡད་ཡོད་ཟེར་ནས་ཞུ་ཡས་ཡིན། དེ་ཡིན་དུས་ཙམ་པ་ལ་གངས་ཅན་འདི་གི་གནད་དོན་བྱུང་བ་དང་ཛ་དྲག་གི་ཐོག་ནས་ཀྱི་ང་ཚོ་སྨན་ཁང་ཁྲིད་ཡ་ད་འདིའི་རྗེས་ལ་ཨ་ནི་ཅིག་ནད་གསོའི་གི་ཐོག་ནས་ཀྱི་མཐུན་རྐྱེན་གང་ཡིན་པ་དེ་ཆ་ཚང་ཅིག་སྦྱར་བཞིན་པ་དང་། ད་ལྟ་ཡིན་པས་ནས་ཀྱི་ང་རང་ཚོ་བོད་པའི་ཨེམ་ཆི་གཅིག་གི་མཐུན་འགྱུར་འོག་ནས་ད་ལྟ་ཡིན་པས་ནས་ད་གངས་ཅན་ལུས་པོ་གསོ་བཞིན་པའི་གནས་སྟངས་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན་ལགས། དེ་མིན་ཨ་ནི་ཅིག་ཚབས་ཆེ་ཡ་དང་དཀའ་ངལ་ཆེ་བ་དེ་འདྲ་ གལ་བྱུང་མ་སོང་ཟེར་ནས་ཞུ་ཡས་གཅིག་དང་། ཨ་ནི་ལས་འགུལ་ང་ཚོ་ག་དུས་འཛོམས་པའི་མི་ནས་ཐོག་མ་ཞོགས་པ་ཞོགས་འཛོམས་གནང་ཡོང་དུས་ཙམ་པ་ལ། གངས་རི་ར་བས་བསྐོར་བའི་གི་ཞིང་ཁམས་གསོལ་འདེབས་བྱེད་ཡས་དང་། ཨ་ནི་ཉི་མ་གཅིག་གི་ལས་རིམ་ཚང་མ་སྙན་སྒྲོན་བྱེད་ཡས། ཨ་ནི་འདིའི་ཐོག་ནས་ཀྱི་བོད་རྒྱལ་ལོ་ཞེས་བྱས་ནས་གངས་ཅན་བོད་སྒྲ་སྒྲོག་པའི་ཐོག་ནས་ཀྱི་ཉི་མ་འཆར་ཅན་གཅིག་ང་ཚོ་ལས་འགོ་བཙུགས་བསྡད་ཀྱི་ཡོད། འདིའི་ཐོག་ནས་ཀྱི་ལས་འགུལ་བ་ཚང་མ་ལོ་ཉི་མ་ཉི་མ་ལ་སེམས་ཤུགས་འཕར་མ་གཅིག་དང་ཚོར་བ་གསར་པ་ཞིག་འཁྱེར་བའི་ཐོག་ནས་ཀྱི་ཨ་ནི་ལས་འགུལ་མདུན་སྐྱོད་བྱས་དང་བྱེད་མུས་ཆགས་བསྡད་ཡོད་ཞེས་ཞུ་ཡས་ཡིན་ལགས་འོ། ལགས་སོ། ཨ་ནི་འདི་ནས་མགོན་པོ་ལགས་ང་གཅིག་བཀའ་འདྲི་ཞུ་ཡས་དེ་ཡིན། ད་ལྟ་རྣམ་པ་ཚོ་ད་རྒྱ་གར་གྱི་གྲོང་ཁྱེར་ཁག་ལ་ཕེབས་པའི་སྐབས་ལ་ཡ། ཨ་ནི་བོད་མི་སུད་ཚོང་གི་ས་གནས་སོ་སོ་སོའི་ནང་ལ་ཡ་ད་ཅིག་རྣམ་པ་ཚོ་ལ་སྣེ་ལེན་ཞུ་ཡས་རེད། ཞལ་ལག་གོ་སྒྲིག་གནང་ཡས་རེད། ད་རེས་རྣམ་པ་ཚོའི་ལས་འགུལ་འདི་བརྒྱུད་ནས་ཡང་ང་རང་ཚོ་བོད་མི་ནང་ཁུལ་ལ་ཡ་ཅིག་ལས་འགུལ་འདི་བརྒྱུད་ནས་སེམས་འགུལ་ཐེབས་པ་འདྲ་བོ་ཅིག་དེ་འདྲས་ཀྱི་གནས་ཚུལ་བྱུང་སོང་བསམ་རང་བཞིན་གཟིགས་ཀྱི་འདུག་ལགས། ལགས་འོ། ད་ད་རེས་ལས་འགུལ་འདི་ང་ཚོ་དབུ་བཙུགས་པ་ནས་བཞིན་ཟླ་བ་གཅིག་གི་བརྒྱུད་རིམ་འདིའི་ནང་ལོགས་ལ་ཨ་རུ་ན་ཅལ་ལ་ཆ་མཚོན་པ་ཡིན་པ་ཡིན་ན། ང་རང་ཚོ་བོད་མིའི་འདུས་སྡོད་ཀྱི་གཞིས་ཆགས། བོད་མི་གཞིས་ཆགས་ཚང་མས་ཀྱི་གངས་ཅན་འགན་བཞེས་པའི་ཐོག་ནས་ཀྱི་ལས་འགུལ་འདི་ལ་རྒྱབ་སྐྱོར་གནང་ཡ་རེད། སྣེ་ལེན་གནང་ཡ་རེད། དེ་འདྲས་ཀྱི་ཐོག་ནས་ཀྱི་ང་ཚོ་ཚང་མ་ལོ་སེམས་ཤུགས་འཕར་གཞི་གི་གནས་སྟངས་ཅིག་བྱུང་སོང་། ད་དེ་ནས་རྒྱ་གར་རྒྱལ་ཡོངས་ཀྱི་ད་ལྟ་བར་དུ་སྐོར་སྐྱོད་བྱས་པའི་གི་ཨ་ནི་ཅིག་གི་མངའ་སྡེ་ཁག་དགུ་ལ་ཆ་མཚོན་པ་ཡིན་པ་ཡིན་ན། འདིའི་ནང་ལོགས་ལ་ད་ལྟའི་ཆ་ལ་དགུན་ཚོང་ལ་འབད་བསྡད་མཁན་གྱི་བོད་པའི་གི་ཨ་ནི་ཅིག་ཁྲོམ་སའི་གི་འཐུས་མི་རྣམ་པ་རེད། བོད་རིགས་མང་ཚོགས་ཚང་མས་ཀྱི་དངོས་གནས་འགན་བཞེས་པའི་ཐོག་ནས། གངས་ཅན་མ་སྐུལ་དང་བླངས་རང་གི་ཐོག་ནས་མང་པོ་ཅིག་གིས་ཚུར་འབྲེལ་བ་བྱས་རྗེས་ནས། རྣམ་པ་ཚོ་ང་ཚོ་ས་གནས་ལ་འབྱོར་བ་ཡིན་པས་ནས་ཞལ་ལག་རེད། བཞུགས་གནས་རེད། ཆ་ཚང་ལོ་ང་ཚོ་གོ་སྒྲིག་ཞུ་གི་ཡིན་གསུང་ཡས་དང་། ཚང་མས་ཀྱི་ཐོག་ནས་ཀྱི་གངས་ཅན་བློ་ཆད་ཞལ་འདེབས་གནང་ཡ། ལས་འགུལ་བ་རྣམ་པ་ཚོ་ལ་ཨ་ནི་ཅིག་བསྔགས་བརྗོད་ཀྱི་ཐོག་ནས་ཀྱི་ཁོང་རྣམ་པ་ཚོས་ཀྱི་གཏམ་བཤད་གནང་ཡ། མཇལ་དར་ཕུལ་ཡ། དེ་འདྲས་ཀྱི་ཐོག་ནས་ཀྱི་ང་ཚོ་གོ་སྒྲིག་བྱེད་མཁན་གཙོས་པའི་ཀྱི་ལས་འགུལ་སྤེལ་མཁན་ཚང་མ་ལོ་ལ་ད་རིང་དེ་སེམས་ཤུགས་འཕར་མ་གཅིག་དང་། འདིའི་གི་ཐོག་ནས་ལས་འགུལ་འདིའི་གི་བརྒྱུད་རིམ་གྱི་ཐོག་ནས་བོད་རིགས་མང་ཚོགས་ཚང་མ་ལོ་གི་ད་ལྟ་ཡིན་པའི་ནས་ཀྱི་འཐབ་རྩོད་ཀྱི་ཐོག་ལ་གངས་ཅན་འགན་འཁྲི་ཤུགས་ཆེན་པོ་འཁྱེར་གྱི་ཡོད་པ་དང་། སེམས་ཚོར་ཤུགས་ཆེན་པོ་ཡོད་པ། ལྷག་པར་དུ་ཡང་འདིའི་གི་བརྒྱུད་རིམ་གྱི་ཐོག་ནས་ཀྱི་གངས་ཅན་བོད་མིའི་གཅིག་སྒྲིལ་གོང་བུའི་ནུས་པ་ལ་ད་རིང་དེ་ལས་འགུལ་འདིའི་གི་ཐོག་ནས་ཀྱི་ཕན་ཐོགས་ཐུབ་པ་ཅིག་ལེགས་སྐྱེས་ཕུལ་ཐུབ་པ་ཅིག་བྱུང་སོང་བསམ་པ་ཅིག་རང་བཞིན་གྱི་ཚོར་བ་བྱུང་སོང་ལགས། ལགས་སོ། ཨ་ནི་འདི་མ་ཡིན་པའི་ད་ལྟ་སོང་བ་ནང་བཞིན་ད་ཅིག་སྣེ་ལེན་ཞུ་ཡ་རེད། ཅིག་ཞལ་འདེབས་གནང་ཡ་རེད། ཞལ་ལག་གོ་སྒྲིག་གནང་ཡ་རེད། དེ་འདྲས་མ་ཡིན་པའི་གི་ཡང་ཟུར་དུ་ཅིག་ལས་འགུལ་ནང་ལ་ཡང་མཉམ་ཞུགས་བྱེད་མཁན། མུ་མཐུད་དེ་ས་གནས་འདི་ནས་འདི་བར་དུ་ཡོང་གི་ཡིན་ཟེར་ཡ་ལ་སོགས་པ། ཡང་འདི་མ་ཡིན་པའི་གི་རྣམ་པ་གཞན་པའི་གི་ཐོག་ནས་རྒྱབ་སྐྱོར་གནང་མཁན་ཡང་གཞན་དག་ག་འདྲས་བྱུང་སོང་ལགས། ལགས་འོ། ད་གངས་ཅན་སྤྱི་བཏང་ས་གནས་ད་གཞིས་ཆགས་ཁག་ལ་ཆ་མཚོན་པ་ཡིན་པས་ནས། གཞིས་ཆགས་ཆགས་པའི་སྐབས་ལ་གཞིས་ཆགས་ནང་ལོགས་ནས་གཞོན་སྐྱེས་ཁག་ཅིག་གིས་ང་ཚོ་སྦག་སྦག་ལས་རིམ་འདི་ནང་མཉམ་ཞུགས་གནང་གི་ཡིན་གསུང་མཁན་དེ་འདྲས་ཀྱང་བྱུང་སོང་། ད་ག་ནང་བཞིན་ཁྲོམ་ས་ཁག་ནང་ལོགས་ནས་ང་ཚོ་ལམ་ཁ་གཅིག་བར་དུ་ཡོང་གི་ཡིན་གསུངས་སོང་སྟེ། ད་ཡིན་པས་ན་ད་ཐེངས་ཀྱི་སྦག་སྦག་སྐོར་སྐྱོད་འདི་ལས་འགུལ་གཞན་དང་མ་འདྲ་བ་བྱས་བྱས་ནས། ད་གངས་ཅན་རྒྱ་ལམ་ཆེན་པོ་ནང་ལོགས་ལ་སྦག་སྦག་ཚང་མ་ལོ་སྒྲིག་འཛུགས་དང་བྱས་བྱས་ནས་ང་ཚོ་འགྲོ་དགོས་ཀྱི་གནས་སྟངས་ཤིག་ཆགས་བསྡད་ཡོད། དེ་ཡིན་དུས་ཙམ་པ་ལ་ཡང་ས་གནས་ནང་ལོགས་ནས་གསར་པ་མང་པོ་ཅིག་ག་ཅིག་འཛུལ་ཞུགས་བྱེད་ཀྱི་ཐུགས་འདོད་ཡོད་པ་ཡིན་པས་ནས་ཀྱི་ད་ལན་ང་ཚོ་ངོ་ཤེས་ཞུ་ཐུབ་མ་སོང་ཞེས་ཞུ་ཡས་ཡིན། དེ་ཡིན་དུས་ཙམ་པ་ལ་ས་གནས་སོ་སོའི་ནང་ལོགས་ནས་ང་ཚོ་དེ་གྱེས་འགྲོ་བའི་སྐབས་ལ་ས་གནས་ཀྱི་མཐའ་མའི་གི་ཕེབས་སྐྱེལ་ས་གནས་སོ་སོའི་གི་ས་གནས་རང་ནས་ས་ཚིགས་རང་ནས་ཞུས་བྱས་བྱས་ནས་ང་ཚོ་རྒྱ་ལམ་ཆེན་པོའི་ཐོག་ལ་བརྒྱུད་བྱས་ནས་འགྲོ་བཞིན་པའི་གི་གནས་སྟངས་ཆགས་བསྡད་ཡོད་ཞེས་ཞུ་ཡས། ད་རིང་སྦག་སྦག་སྐོར་སྐྱོད་འདི་ད་ཅི་དེ་ཨུ་རྒྱན་ལགས་ད་ཅི་གོང་དུ་ཨ་ནི་གསུངས་པ་ནང་བཞིན་རེད། ཅིག་ལམ་ཁ་ཆེན་པོ་རེད། ད་ག་ནང་བཞིན་ལམ་ཐག་རིང་པོ་རེད། ད་ག་ནང་བཞིན་རྒྱ་ལམ་ཆེན་པོ་ནང་ལོགས་ལ་ཨ་ནི་ཅིག་དེ་རིང་ཁ་སང་རྒྱ་གར་ནང་ལོགས་ལ་མོ་ཊ་ཅིག་ལམ་ཁ་ཡག་པོ་ཡོད་པའི་གི་རྒྱུ་མཚན་ལ་བརྟེན་བྱས་ཏེ་མོ་ཊ་ཚང་མ་ལ་ཤུགས་ཆེན་པོ་བཏང་བྱས་ནས་འགྲོ་མཁན་མང་པོ་རེད། འདི་ཚང་མ་ལོགས་ལ་ཡང་བདེ་འཇགས་དང་གང་གི་ཆ་ནས་ང་ཚོ་གཟིགས་དགོས་དུས་ཙམ་པ་ལ་འདི་གི་སྒྲིག་འཛུགས་དང་བདེ་འཇགས་གང་གི་ཆ་ནས་ཀྱི་ང་ཚོ་གང་ཡོད་པ་འདི་དེ་སྔ་སྒྲིག་འཛུགས་ནང་བཞིན་བྱས་བྱས་ནས་སོ་སོའི་ཉམས་མྱོང་ཡོད་པ་ནང་བཞིན་བྱས་བྱས་ནས་ད་ལྟ་འགྲོ་སྐྱོད་བྱེད་བཞིན་པ་ཆགས་བསྡད་ཡོད་ཞེས་ཞུ་ཡས་ཡིན་ལགས་འོ། ལགས་སོ། ད་འདི་ནས་རྣམ་པ་ཚོ་ད་ད་ལྟ་ཅིག་སྐོར་སྐྱོད་གནང་བའི་གི་དུས་ཚོད་འདི་ད་རྒྱ་གར་ནང་ལ་ཡང་དགུན་ཁ་ཆགས་བྱས་གནམ་གཤིས་གྲང་མོ་རེད། ངས་གོ་ཐོས་བྱས་པའི་རྣམ་པ་ཚོ་ཡང་སྐབས་རེ་བཞུགས་ས་དང་འདི་འདྲས་ཀྱི་འབྱོར་བའི་སྐབས་ལ་ཡ་ད་ཅིག་བོད་པའི་ཁྲོམ་སའི་ནང་ལོགས་ལ་ཡང་གཟིམ་བྱས་ནས་བཞུགས་ཡ། ད་མགྲོན་ཁང་མ་ཡིན་པ་བྱས་བྱས་འདི་འདྲས་གཟིམ་བཞུགས་ཡ་དང་ད་སྐུ་ངལ་ཆེན་པོ་རུ་བརྗོད་ས་རེད། འདི་འདྲས་ཀྱི་གནས་སྟངས་ཐོག་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ལས་འགུལ་ནང་ཞུགས་མཁན་ཚོ་གི་དངོས་གནས་ཅིག་ག་རེ་ཟེར་དགོས་རེད། དཀའ་ངལ་མང་པོ་ཅིག་སྦག་སྦག་བཏང་ཡ་ཙམ་མ་ཡིན་པའི་གི་དཀའ་ངལ་མང་པོ་ཅིག་གདོང་ལེན་གནང་དགོས་ཡ་ཆགས་ཡོད་ས་རེད་པས་ལགས། ལགས་འོ། ད་འདི་ང་ཚོ་ས་གནས་ས་ཐོག་གི་གོ་སྒྲིག་གནང་མཁན་ཚོ་ལ་རྣམ་པ་ཚོས་ག་འདྲས་ཅིག་ཐུགས་འཚབ་བདེ་བ་ཡོད་པ་ཡིན་ན་ཀྱང་གནང་རོགས་བྱེད་ཟེར་ནས་ཞུས་བསྡད་ཀྱི་ཡོད། དེ་ཡིན་དུས་ས་གནས་ང་རང་ཚོ་བོད་དོན་རྒྱབ་སྐྱོར་ཡིན་པ་ནས་འདྲ་འདུག་བོད་རིགས་ཨ་ནི་ཅིག་དགུན་ཚོང་བྱས་བསྡད་མཁན་ཁག་ཅིག་གི་ཐོག་ནས་ཀྱི་མགྲོན་ཁང་ནང་ལ་མཐུན་འགྱུར་གྲ་སྒྲིག་གནང་བ་ཡིན་པ་ནས་འདི་ལ་ང་ཚོ་ངོས་ནས་ཀྱི་བཀྲ་ཤིས་ལོ་ལེགས་བྱས་བྱས་ནས་ཨ་ནི་དང་ལེན་ཞུས་པ་ཡིན། ཨ་ནི་ཁག་ཅིག་གི་ས་གནས་ས་ཐོག་གི་གནས་བབ་ཀྱི་ཐོག་ནས་ཀྱི་ཁྲོམ་ས་རང་ནང་ལ་མཐུན་རྐྱེན་སྦྱར་བ་ཡིན་པ་ནས་ཀྱི་ང་ཚོ་འདི་འགྲིག་གི་མི་འདུག་འདི་ལས་མཐུན་རྐྱེན་ཡག་ག་ཅིག་དགོས་ཀྱི་ཡོད། ཨ་ནི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ཡིན་པ་ནས་ང་ཚོ་འགྲོ་སོང་བཏང་ཡ་ཡོད། མགྲོན་ཁང་འདི་ཡིན་ཟེར་ནས་རྩ་བ་ཉིད་ནས་ཞུ་གི་མེད། དེ་རྒྱུ་མཚན་འདི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་འཐབ་རྩོད་རྩོད་མཁན་གྱི་སྒྲིག་འཛུགས་ཤིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་བཟང་ངན་གྱི་གནས་སྟངས་ག་རེ་བྱུང་བ་ཡིན་པ་ནས་ཀྱི་འདི་འགན་བཟོས་པའི་ཐོག་ནས་འདི་གནས་ལམ་དེ་གདོང་ལེན་བྱས་པའི་ཐོག་ནས་ཀྱི་མདུན་སྐྱོད་བྱས་བྱས་ཆགས་བསྡད་དུས་ཙམ་པ་ལ་ཨ་ནི་ས་གནས་ས་ཐོག་གི་མཐུན་འགྱུར་གང་སྦྱར་བ་འདི་ཨ་ནི་བཀྲ་ཤིས་བདེ་ལེགས་ཞུས་བྱས་བྱས་ནས་ཨ་ནི་ང་ཚོ་གངས་ཅན་འདིའི་གི་མཐུན་རྐྱེན་བེད་སྤྱོད་བྱས་པའི་ཐོག་ནས་ཀྱི་འགྲོ་སྐྱོད་བྱེད་བཞིན་པ་ཆགས་བསྡད་ཡོད་ཞེས་ཞུ་ཡ་ཡིན་ལགས། ལགས་སོ། ཨ་ནི་འདི་ནས་ད་ངས་བཀའ་འདྲི་ཞུ་ཡ་གཅིག་འདི་ཡིན། ད་ལྟ་བར་དུ་ཟླ་བ་གཅིག་ཕྱིན་བསྡད་ཡོད་རེད། ཟླ་བ་གཅིག་འདིའི་རིང་ག་ལ་ཡ་ད་ཅིག་ད་མགོན་པོ་ལགས་ཀྱིས་གཟིགས་པ་ཡིན་ན། ཟླ་བ་གཅིག་རིང་འདི་ང་ལ་ཡ་ད་རྣམ་པ་ཚོས་སྐོར་སྐྱོད་གནང་བ་འདི་གཅིག་མཐའ་མའི་གི་འཆར་གཞི་ནང་བཞིན་ལམ་ལྷོང་ལྡན་པ་གཅིག་དང་། ད་ཅིག་དམིགས་ཡུལ་ནང་བཞིན་གྱི་འགྲོ་སོང་བསམ་པ་རེ་ཅིག་བྱུང་སོང་བས། ག་འདྲས་བྱུང་སོང་ལགས། ད་ལྟ་བར་དུ་ང་ཚོ་གོ་སྒྲིག་བྱེད་མཁན་གྱི་ཐོག་ནས་དབུས་སྤྱི་ཁྱབ་རྒྱུན་ལས་ཁང་ཆ་མཚོན་པ་ཡིན་ན་གོ་སྒྲིག་ཚོགས་ཆུང་འདི་ལ་འདོད་བློ་ཁེངས་བྱས་ནས་འགྲོ་བསྡད་པའི་ཆགས་བསྡད་ཡོད། ད་ནང་བཞིན་གྱི་ལས་འགུལ་མཉམ་ཞུགས་བྱེད་མཁན་ཁོང་རྣམ་པ་ཚོ་ཆ་མཚོན་པ་ཡིན་ན་ཀྱེ་ག་དུས་ང་ཚོས་ད་ཅིག་བཀའ་མོལ་ཞུས་པའི་སྐབས་ལ་རེད། ང་ཚོ་དེ་ཡར་མར་འདི་བྱས་པའི་སྐབས་ལ་ནི་ཁོང་རྣམ་པ་ཚོ་ཡིན་པ་ཡིན་ན་ཀྱེ་གངས་ཅན་ཐུགས་བློ་ཞེ་པོ་ཅིག་ཁེངས་བྱས་ནས་ད་རེས་ལས་འགུལ་འདིའི་ཐོག་ནས་ཀྱི་སེམས་ཚོར་ཆེན་པོ་བྱུང་། འཐབ་རྩོད་ཀྱི་བརྒྱུད་རིམ་གྱི་ཐོག་ལ་ཀྱི་ང་ཚོ་ག་རེ་ཡིན་ནའི་ཀྱི་བྱེད་ཀྱི་ཡིན། དུས་ཡུན་རིང་ང་ཡིན་པ་ཡིན་ནའི་ཀྱི་ང་ཚོ་བཏང་གི་ཡིན། མ་འོངས་པ་ཡིན་པ་ཡིན་ནའི་ཀྱི་མཉམ་ཞུགས་བྱེད་ཀྱི་ཡིན་ཟེར་བྱས་ནས་གསུངས་བསྡད་འདུག་ད་ག་ནང་བཞིན་རྒྱ་གར་གནད་ཡོད་ཨ་ནི་མཇལ་འདི་ང་ཚོ་ལས་འགུལ་འདིའི་གི་ད་ཅི་ཞུས་པ་ནང་བཞིན་གྱི་གནད་འགག་གལ་ཆེ་ཅིག་དམིགས་ཡུལ་ཟིན་བསྡད་ཡོད་རེད། དེ་ཡིན་དུས་གནད་ཡོད་རྣམ་པ་ཚོ་མཇལ་གྱི་དུས་ཚོད་བཟོས་གནང་ཡ་རེད། ཁོང་རྣམ་པ་ཚོ་མཇལ་བའི་སྐབས་ལ་ཁོང་རྣམ་པ་ཚོས་ཀྱི་ཐོག་ནས་ཀྱི་རྒྱབ་སྐྱོར་གྱི་བཀའ་སློབ་གསུང་ཡ་ཚང་མ་ལོ་ཡག་ཐག་ཆོད་བྱུང་སོང་། གལ་འགངས་ཆེ་བ་གཅིག་འདི་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་བོད་དོན་དྲིལ་བསྒྲགས་གནང་ཡ་འདི་དམིགས་ཡུལ་གཙོ་བོ་ཆགས་བསྡད་ཡོད། ད་ཅི་ཞུས་པ་ནང་བཞིན་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ཅིག་ས་གནས་ཚང་མའི་ནང་ལོགས་ལ་རྒྱ་ཆེན་པོ་བྱས་བྱས་ནས་ད་རེས་ང་ཚོ་གསར་འགྱུར་འཁོད་ཐུབ་པ་དང་དྲིལ་བསྒྲགས་སྤེལ་ཐུབ་པ་ཞིག་བྱུང་སོང་། རྒྱ་གར་མང་ཚོགས་ཡིན་པ་ཡིན་ནའི་ཀྱི་ཅིག་གྲོང་གསེབ་ཆེ་ཆུང་ལ་མ་ལྟོས་པའི་གྲོང་ཁྱེར་ནང་ལོགས་ལ་མང་ཚོགས་མཇལ་ཡོང་སྐབས་མང་ཚོགས་མང་པོ་ཞེ་པོ་ཅིག་གིས་དགའ་ཞེན་ཆེན་པོ་བྱས་བྱས་ནས་ཁག་ཅིག་གིས་ལམ་ཁ་ལ་སོ་སོ་གི་དང་དུ་བླངས་བྱས་བྱས་ནས་ཆུ་སྤྲད་ཡས་རེད། ཤིང་ཏོག་སྤྲད་ཡས་རེད། དགའ་བསུ་གི་ཕྱག་བརྡབ་གནང་ཡས་རེད། སྤུ་གུ་ཆུང་ཆུང་ཡིན་པ་ཡིན་ནའི་ཀྱི་ལམ་ཁ་ནས་གང་ཅི་ལག་པ་བརྐྱངས་བྱས་བྱས་ནས་དེ་འདྲའི་ཐོག་ནས་ཀྱི་གནས་སྟངས་བྱུང་སོང་། དེ་ཡིན་དུས་ཙམ་པ་སྤྱི་ཡོངས་ཀྱི་ཐོག་ནས་ཀྱི་ད་ལྟའི་ཟླ་བ་གཅིག་གི་ལས་འགུལ་འདི་དངོས་གནས་ང་ཚོ་གོ་སྒྲིག་བྱེད་མཁན་དང་མཉམ་ཞུགས་གནང་མཁན་ཚང་མ་ལོ་ཅིག་འདོད་བློ་ཁེངས་བསྡད་ཡས་ཅིག་དང་སྤོབས་པ་འཕར་བསྡད་ཡས་ཅིག་ཆགས་བསྡད་ཡོད་ཟེར་ཞུ་ཡས་ཡིན་ལགས། མགོན་པོ་ལགས། ང་མཐའ་མ་བཀའ་འདྲི་ཞུ་ཡས་དེ་འདི་ཡིན། ད་དེ་རིང་ད་ལྟ་རྣམ་པ་ཚོ་ཕ་གི་ཆ་ཏིས་གར་གྱི་ས་གནས་གཅིག་བྱས། འདི་ནས་ཕར་བི་ཤ་ཁ་པ་ཏི་ནམ་བརྒྱུད་བྱས་ནས་ཕེབས་གནང་ཡ་རེད། འདི་སོང་ཙང་འདི་ནས་མར་ད་སང་ཉིན་ནས་ཕར་བྱས་བྱས་ནས་ཨ་ནི་ས་གནས་ག་པར་ག་པར་ཕེབས་ཡ་རེད། ཨ་ནི་ཁྱོན་ལས་འགུལ་འདི་མཇུག་བསྡོམས་ག་དུས་གནང་ཡ་རེད། ག་འདྲས་རེད། འདིའི་སྐོར་ལ་ངོ་སྤྲོད་ཅིག་གནང་རོགས་བྱེད། ལགས། ད་ད་ལྟའི་ཆ་ལ་རྒྱ་གར་མངའ་སྡེ་ལྷག་པ་འདི་ད་ལྷོ་ཕྱོགས་ཆ་ཚང་གཅིག་དང་རྒྱ་གར་གྱི་བྱང་ཕྱོགས་ཨ་ནི་ཅིག་ས་གནས་ཆ་ཚང་ཞིག་ལྷག་བསྡད་པ་ཆགས་བསྡད་ཡོད། ད་དེ་རིང་འདིར་ང་ཚོ་ཆ་ཏིས་གར་དུ་ཡོད་རེད། ད་ལྟ་ཆུ་ཚོད་ཁ་ཤས་ཅིག་གི་རྗེས་ལ་ང་ཚོ་ཨན་དྷྲ་ལ་བྱས། འདི་ནས་ཏི་ལང་ག་ན་བརྒྱུད་བྱས་བྱས་ནས་ཨ་ནི་ང་རང་ཚོ་ཀར་ན་ཊ་ཀ་ད་བོད་མི་འདུས་སྡོད་ཀྱི་ས་གནས་ཆེ་ཤོས་ཅིག་རྒྱ་གར་ནང་ལ་ཆགས་བསྡད་ཡོད་རེད། ཀར་ན་ཊ་ཀ་གཡས་གཡོན་འདི་གྲུབ་པ་དང་ཨ་ནི་གོ་བ་བརྒྱུད་བྱས་བྱས་ནས་མ་ཧཱ་ར་ཤི་ཊ་བྱས། ཨ་ནི་འདི་ནས་གུ་ཇ་རཱཏ་ར་ཇི་སི་ཐན་བརྒྱུད་བྱས་ནས་ཡུ་པི། ཨ་ནི་ལས་འགུལ་འདི་མཐའ་མ་མཇུག་སྒྲིལ་ས་འདི་ཧ་རི་ཡ་ན་ཡུ་པི་བརྒྱུད་བྱས་ནས་མཐའ་མ་མཇུག་སྒྲིལ་ས་འདི་ཨ་ནི་རྒྱ་གར་གྱི་རྒྱལ་ས་ལྡི་ལི་ཆགས་བསྡད་ཡོད་ཞེས་ཞུ་ཡ་ཡིན་ནའོ། ལགས་སོ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས། ཨ་ནི་ད་ད་ལྟ་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ཕེབས་བཞིན་པའི་གི་སྐབས་དེ་ལ་ཡ་ང་ཚོ་ལ་ཡ་དུས་ཚོད་བཏོན་བྱས་ནས་ཨ་ནི་བཅར་འདྲི་གནང་བ་འདི་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་རྒྱན་ལགས་ཐུགས་རྗེ་ཆེ། ལགས་སོ། ཨ་ནི་རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།